ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཕུན་ཚོགས་ནག་པོ་གྱོན་སླེབས་འདུག་ནག་པོ་ལབ་ན་ཡང་སྡུག་ཅག་རེད་བ། ཚོན་མདོག་འདི་གི་འདི་འདྲ་རུ་ཚོན་གོ་ར་མ་རེད། ནག་པོ་ལབ་ན་ཏིས་ཅིག་རེད་བ། ད་ག་རང་སྐད་ཆ་ཡང་ནག་པོ་བཤད་ཡ་རེད་བ། ག་རེ་རེད་ལབ་ན། ད་ལྟ་ཡུ་ཊུབ་པར་ཅིག་གིས་འདྲ་རུ་ལབ་ཡིན་ས་རེད་ཡ། ཨ་ནི་ད་ང་ལ་མིང་ད་འདོན་མི་འདུག་ར། ཡིན་ནའི་ད་ཝའི་རལ་ལབ་ནི་ཡ། ཝའི་རལ་ལ་དགའ་རྒྱུ་ཀོན་ཊོ་ཝར་སི་ལ་དགའ་རྒྱུ་འདྲ་རུ་ལབ་ཡིན་ས་རེད་བ། དང་པོ་དེ་ད་ང་ལ་ལབ་ཡིན་མིན་དེ་ཧ་གོ་མ་སོང་། གསལ་བོ་ལབ་ཀྱི་མི་འདུག་ར། ཡིན་ནའི་གལ་སྲིད་ང་ལ་ལབ་ཀྱི་ཡོད་ན། ཡོད་ན་ལབ་ཡོད་དོ་ར། ང་ལ་ལབ་ཀྱི་ཡོད་ན། འདི་ཝའི་རལ་ལ་དགའ་མཁན་མི་ཞིག་འདུག་འོ་འདི་གིས་སྔོན་མ་དང་པོ་ད་འགོ་བཙུགས་དུས་ར། ཁྱེད་རང་ཡུ་ཊུབ་འགོ་བཙུགས་དུས་ར། ཅི་གང་མེད་དུས་ར། ད་མི་ལྟ་མཁན་ཞེ་དྲག་མེད་དུས་ར། དེ་དུས་ཝའི་རལ་དགའ་བོ་ཡོད་མཁན་ཡུ་ཊུབ་པར་འདི་གིས་ཡ་ཁྱོད་རང་ལ་སྐད་ཆ་དྲི་དགོས་རེད། ཁྱོད་ཀྱིས་ང་ལ་ར། ཝའི་རལ་ག་འདྲས་འགྲོ་དགོས་རེད་ལབ་ར། ཁྱོད་རང་གཅིག་པུ་མེད་པ་ཅིག་ཚོགས་པ་ཡ་ཚང་མ་ལ་ཨ་ནི་བསླབ་དགོས་རེད། ད་ངེད་ཀྱིས་ཡ་དུས་ཚོད་བཏོན་ཤུགས་བཏོན་ར། ཝའི་རལ་འགྲོ་སྟངས་འདི་འདྲ་འདི་འདྲ་རེད། ཚོགས་པ་འདི་གཅིག་པུ་མ་རེད། ད་ངེད་ཀྱིས་མང་པོ་ཅིག་ད་མི་རེ་ཟུང་ཁ་ཨིན་ཌི་བི་ཇུ་ཨལ་མང་པོ་ཅིག་ལ་ངས་བསླབ་ཀྱི་ཡོད་ར། ཝའི་རལ་འགྲོ་སྟངས་འདི་འདྲ་རེད། འདི་འདྲ་རེད། འདི་འདྲ་རེད་ལབ། དེང་སང་སོ་རབ་ཇོ་ཤི་འགྲོ་ད་དྷུ་རུབ་ར་ཊི་འགྲོ་གི་པེ་ཤ་ལེན་དགོས་རེད་ད། ངེད་ཀྱི་རིན་པ་མེད་རྒྱུ་ཡ་ཨའི་ཌི་ཡ་ཤེར་བྱེད། ང་རང་ཡོད་རྒྱུ་དེ་སོ་སོ་སྙིང་རྗེ་བོད་རིགས་སྤུན་ཟླ་གཅིག་པ་རྩིས་བྱེད་ར། ཝའི་རལ་འགྲོ་སྟངས་འདི་འདྲ་རེད། ད་དེང་སང་ཡང་དེ་ཞིག་ག་ལོར་ད་ལྟ་མཁན་ཨོ་སི་ར་སབ་སི་ཀ་རའི་བར་10000་ལོངས་ཚར་ན་ཚང་མ་མ་གཞི་སེ་ལེ་བྷི་རི་ཊི་རེད་དོ། ཨ་ནི་སོ་སོ་ཞུ་ཡིན་མདོག་མདོག་བྱེད་མཁན་རྐྱང་རྐྱང་རེད་དོ། དྲང་པོ་ཤོད་ད་འདི་ད་ང་ཁྱད་པར་མི་འདུག་ད། ད་ཨེཊ་ལིསཊ་ཡ་རྒྱུ་དག་མེད་རྒྱུ་འགྲོ་མ་བྱེད་དེ་དཀོན་མཆོག་གསུམ། སྔོན་མ་དུས་ཚོད་ལ་ག་ལོར་ད་འགྲོ་བྱེད་ར། སྔོན་མ་དུས་ཚོད་སྔོན་མ་སི་ཊྲ་ག་ལིང་དུས་ཚོད་ལ་འགྲོ་ར། སུ་གི་རོགས་པ་ཡག་ཤོས་བྱེད་སི་ལས་ཆོག་འོ་འདི་དྲན་ད་དཀོན་མཆོག་གསུམ། ག་འདྲ་རེད་ལམ་སང་ད་དེང་སང་དེ་ཞིག་ད་ར། ཏོག་ཙམ་ལྟ་མཁན་མང་པོ་རག་དུས་ར། ཨ་ནི་དེ་ཞིག་ག་ལོར་ད། ངས་ང་འགྲོ་ཡོད་ན་དྲང་པོ་བཤད་གནད་དོན་དངོས་གནས་ཁོ་རང་གལ་ཆེན་པོ་ཅིག་ག་ལ་ལངས་ཅིག་སྐད་ཆ་བཤད་ཡོད་ར། མུ་མཐུད་ནས་ར་སྐད་ཆ་བཤད་ཡོད། ད་འདི་ལ་ཁྱོད་རང་ཚོ་གི་ཀོན་ཊོ་ཝར་སི་ལབ་ནའི་འདྲ། ཝའི་རལ་ལབ་ནའི་ཡིན། ང་ད་ཝའི་རལ་དངོས་གནས་ཁོ་རང་ངས་ཁས་ལེན་བྱེད་དགོས་རེད་ད། ཡུ་ཊུབ་ནང་བསྡད་ཚར་ཅིག་ད་ཁྱོད་རང་ཚོ་ད་དངོས་གནས་བྱང་ཆུབ་སེམས་དཔའ་ར། ཡུ་ཊུབ་ནང་ད་ག་ཞིག་ད་བིའུ་མ་རག་ཆོག་ག་དྲན་བྱེད་ཡ་དྲན་བསྡད་ཆེད་དུ་བླུག་ག་སླེབས་ཀྱི་ཡོད་ཀྱི་རེད། གལ་སྲིད་ང་ལ་ལབ་ཀྱི་ཡོད་ན་ལབ་ར། འོ་འདི་གི་དཔེ་ཞེད་སྣང་ཚ་བོ་འདུག་ར། ཨ་ནི་ད་སྤྱི་བཏང་ད་འདི་འདྲ་ཆ་སྤྱི་ཚོགས་ཁོ་ར་ཇུས་ཏང་མེད་རྒྱུ་རུ་ཆ་དེ་ཤི་ར། སྔོན་མ་སི་ཊྲ་ག་ལིང་དུས་ཚོད་ལ་ར་སུ་གི་རོགས་པ་བྱེད་སོང་འདི་དྲན་པ་བེད་བྱེད་ར། ཨ་ནི་ད་དེ་ཅིག་ག་ལོར་ས། སྔོན་མ་ངེད་ཀྱིས་མང་པོ་སྐད་རྒྱག་ཡོད་ད། ཡུ་ཊུབ་པར་ཁ་ཤས་ལ་རྒྱ་མི་སོ་པ་ལབ་དུས་ངེད་ཀྱིས་རྒྱ་མི་སོ་པ་མ་རེད་ལབ་ཅིག་ཡོད། ངས་ལངས་ཡོད་ད། སི་ཊེན་ཌི་འདི་ཚོ་ལ་དེ་དུས་ང་ཝའི་རལ་ག་ལོར་ད། ག་ལོར་ད། ཀོན་ཊོ་ཝར་སི་མ་ཡིན་པ་ཕྱིར་ར། ད་ད་ལྟ་དངོས་གནས་དངོས་ཡོད་གནས་ཚུལ་སྒང་ལ་སྐད་ཆ་བཤད་དུས་ཡ་འདི་འདྲ་ལ་དགའ་སྐྱོ་རེད་འགྲོ་ལ་ག་བྱེད་ན། གལ་སྲིད་ཨེ་ཀུ་ཟི་ཤན་དང་ཨེ་ལི་གེ་ཤན་སྣང་བ་མ་འགྲོ། ཁྱོད་རང་ཚོ་སྣང་བ་མ་འགྲོ་ན་ངས་ད་ལྟ་གལ་སྲིད་ང་ལ་ལབ་ཀྱི་ཡོད་ན་འགྲོ། ཨ་ནི་འདི་ཁྱོད་རང་ཚོ་མཁྱེན་པ་བྱེད་རོགས། ཨ་ནི་བུ་ཡ་རབས་ཀྱིས་ག་རེ་ག་རེ་བྱས་སོང་ཁྱོད་རང་ཚོ་ཧ་ཡི་ཁྱོད་རང་ཚོ་ལ་ཡ་ཧ་འོང་མ་རོགས། ཨ་ནི་ག་ཚོད་ཤུགས་རྒྱག་ཡོད་རེད་ངེད་ཀྱིས་ཡ། ཨ་ནི་ཁ་པར་གྱི་བརྒྱུད་ནས་ག་རེ་ཨིན་ཌའི་རེག་ལི་ག་འདྲས་ན་ངེད་ཀྱིས་གཅིག་ཡོད་ར་ད། ཁ་ལོར་ད། ཀོན་ཊེན་ཊི་བཟོ་སྟངས་དང་གཅིག་ངེད་ཀྱིས་ད་སྤྱི་བཏང་ད་བོད་པ་ཚང་མ་ལ་ད་ང་འགྲམ་ལ་སླེབས་མཁན་སྐད་ཆ་དྲི་མཁན་ཚང་མ་ལ་ངེད་ཀྱིས་ཤུགས་དང་དབུགས་དང་ཚང་མ་ད་ག་རང་བཏང་གི་ཡོད་ར། ཡིན་ནའི་འདི་ལ་ང་ཡུལ་ཤེས་དགོས་ཡ་མེད་ད། ཡིན་ནའི་ཞེད་སྣང་ཚ་བོ་འདུག་ད། ད་དེ་ཅིག་ག་སབ་སི་ཀ་རའི་བར་དེ་སུ་ལོངས་ཚར་ན་ར་ཚང་མ་ཡང་སེ་ལེ་བྷི་རི་ཊི་རུ་བྱེད་ཀྱི་ཅིག་ད་འདི་འདྲ་མ་བྱེད་དཀོན་མཆོག་གསུམ། ཅིག་ག་ཁ་ལོར་ད་ཚང་མ་གཅིག་པ་རེད་ད། ངེད་ཀྱིས་ལབ་ཀྱི་འདུག་ངེད་ཀྱིས་ཁོང་ཚོ་ལ་བསླབ་བྱ་ག་རེ་རྒྱག་གི་ཡོད་ལབ་ན་ར། ཚོགས་པ་ཐམས་ཅད་ལ་ངས་བསླབ་བྱ་ག་རེ་རྒྱག་གི་ཡོད་ལབ་ན། ཨོ་སུ་གང་ཅིག་ལ་ལྕེ་ལེ་བལྡག་དགོས་ཡོད་མ་རེད་ལབ་ནི་ཡ། I am the best mentality ཁྱེར་རེད། ཁོང་ཚོ་ག་ལབ་ཡོད་ལབ་ན་ཁྱོད་རང་སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་ཨ་ག་རེ་ཟ། ང་ཚོ་སྐད་ཆ་བཤད་སྟངས་འདི་འདྲ་མེད་ལབ། ག་ལབ་ཡོད་ལབ། སྐད་ཆ་བཤད་སྟངས་ཡག་ཐག་ཆོད་འདུག་ལབ་ནི་ངེད་ཀྱིས་ད་དུང་ཨུལ་ཊ་སེམས་ཤུགས་ཡ་སེམས་ཤུགས་སྤྲད་རོ། ཨེ་འདྲ་བྱེད་ཀྱི་ཡོད་ད། དངོས་གནས་ཡིན་ད་རོ། ངེད་ཀྱིས་ལབ་ཀྱི་ཡོད། གལ་སྲིད་ཁོང་ཚོ་ཆེད་དུ་ན་ང་ཚོ་ཆེད་དུ་ལས་ཆོག་ངེད་ཀྱི་མེན་ཊ་ལི་ཊི་འདི་འདྲ་རང་བླུག་བླུག་བླུག་རོ། ད་ད་ལྟ་དགའ་རོགས་ཆགས་དུས་རོ། དེ་ཚང་མ་དྲན་པ་བརྗེད་འགྲོ་གི་རེད་ད། མི་སུ་ཡིན་ནའི་ད། སྤྱི་བཏང་རེད་དོ། ད་དེང་སང་གི་དུས་ཚོད་ད་ཇུས་ཏང་མེད་རྒྱུ་ལ་ཡི་ར། འདྲ་འགྲོ་ཆ་དེ་དོ། ཨ་ནི་སྐད་ཆ་ག་རེ་བཤད་ན་ར་བསམ་བློ་བརྒྱ་བཏང་བྱས་བཤད་དེ་གལ་ཆེན་པོ་རེད་རོ། ཨ་ནི་ད་མི་སུ་ཡིན་ནའི་ར་ཡུ་ཊུབ་ནང་སླེབས་ཚར་བའི་རྗེས་ལ་ཝའི་རལ་འདི་སྐད་ཆ་དྲང་པོ་དེ་ཨེག་སེབ་བྱེད་དགོས་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་བདེན་པ་བཞི་ལབ་ཡོད། བདེན་པ་བཞི་ནས་བདེན་པ་གཅིག་ཨེག་སེབ་བྱེད་དགོས་རེད་ད། ཁྱོད་རང་ཚོ་ཡུ་ཊུབ་ཀྱི་བདེན་པ་ཡོད། ཡུ་ཊུབ་ནང་སླེབས་ཚར་བའི་རྗེས་ལ་ཝའི་རལ་འགྲོའི་ཆེད་དུ་སླེབས་དགོས་རེད། ཚང་མ་སླེབས་དགོས་རེད་ར། འོ་ཚང་མ་པེ་ཤ་ཆེད་དུ་སླེབས་དགོས་རེད་ད། ཨ་ནི་དེ་མིན་ཁྱོད་རང་ད་ཨི་ཝན་ད་ག་རེ་ཟ་ཧྥ་ར་ཁཱན་རྒྱ་གར་གྱི་སེ་ལེ་བྷི་རི་ཊི་ཆེན་པོ་དེ་ཚོ་པེ་ཤ་ཆེད་དུ་སླེབས་དགོས་རེད། ཀྲི་སི་ཡ་ནོ་རོ་ནལ་ཌོ་ད་འདི་ལ་ངོས་ལེན་བྱེད་ཆེད་དུ་ད་ཁ་ད་ཞུ་ཝའི་རལ་ལབ་ན་སྡུག་ཅག་འགྲོ་མ་རེད་ད། ཚང་མ་ལ་བིའུ་དགོས་རེད་ར། ཐམས་ཅད་ལ་བིའུ་དགོས་རེད། སྙིང་སབ་སི་ཀ་རའི་བར་ཡ་ཨ་ནི་ཡུ་ཊུབ་ནང་བརྙན་ཐུང་བཟོས་ཚར་རྗེས་ལ་ཨ་ནི་ཁ་ཆེན་བཟོ་དགོས་རེད་ར། ཉི་མ་རྟག་པར་ཁ་ཆེན་ནང་མི་ག་ཅིག་རྙོག་དྲ་དང་ག་རེ་ཆེན་དུ་ཁྱེར་སླེབས་དགོས་རེད། ཚང་མ་བིའུ་ཆེད་དུ་ར། བིའུ་རག་ན་གལ་སྲིད་ཁྱོད་རང་ཚོ་ཡ་པེ་ཤ་ཆེད་དུ་བྱེད་མེད་དྲན་ན་ར་ཁྱབ་བསྒྲགས་ཨོཕ་བྱེད་ད་ནི། ཨ་ནི་ངེད་ཀྱི་འདི་སྤྲད་འོ་དེ་ཁྱབ་བསྒྲགས་ཡོད། མོ་ནི་ཊའི་ཟེ་ཤན་ཡོད། ཁེབ་ར་ཨོཕ་བྱས་ནས་ཁྱེད་རང་ཚོ་ཡ་ཨ་ནི་བི་ཌིའོ་བཀྲམ་དུ་རོ། གལ་སྲིད་པེ་ཤ་ཆེད་དུ་མེད་ལབ་ན་རོ། ཁ་ཤས་ང་ཡུ་ཊུབ་པེ་ཤ་ཆེད་དུ་མེད། འདི་ག་རེ་ཟ་ག་རེ་སྣང་བ་སྐྱིད་པོ་ཆེད་དུ་ཡིན་འགྲོ་ལེགས་དོ། ཁྱེད་རང་ཚོ་ཡོད་རེད། ཨོབ་ཤན་ཡོད་རེད་ད། མོ་ནི་ཊའི་ཟེ་ཤན་ངས་ད་ལྟ་ཁ་ཐུག་ལ་ཡོད་རེད། མགོ་སྐོར་ཡོང་མཁན་མང་དྲགས་ཤག་ད་དཀོན་མཆོག་གསུམ་ང་ད་དེ་མ་རབས་ཟེར་གི་འདུག་ཡ། དཀོན་མཆོག་གསུམ་རོ། ཡག་ཏོ་བྱེད་མཁན་མང་དྲགས་འདུག་ཡ། འདི་ན་སྤྱི་ཚོགས་ནང་རོ། ཡག་པོ་ཡོད་ན་དངོས་གནས་ཡག་པོ་སྟོན་དགོས་རེད་ད། ཁེབ་ར་ཨོཕ་བྱེད་རོ། ཨ་ནི་ཁྱོད་རང་ཚོ་པེ་ཤ་ཆེད་དུ་མེད་ལབ་དུ་རོ། ཨ་ནི་ངེད་ཀྱི་འདི་སྤྲད་འོ་དེ། འདི་སྤྲད་འོ་རོ། འོ་འདི་གི་ད་ཆོ་མེད་ཀྱི་དོན་མེད་ད་ཅིག་ཁ་ལོར་ད་བུ་ཡོད་རབས་ལ་ནི་ཝའི་རལ། ངས་ལབ་སོང་། ང་སངས་རྒྱས་ན་ཝའི་རལ་ཆེད་དུ་འགྲོ་དགོས་ལབ་ན་འགྲིག་གི་རེད་ད། ཡུ་ཊུབ་ནང་རོ། སྤྱི་བཏང་ནས་ཡ་འདི་ཤེལ་སྒོ་ནང་སླེབས་ཚར་བའི་རྗེས་ལ་རོ། ཨ་ཅག་འཕྲིན་ལས་ཨ་ཅག་ཌའི་ལོག་རེད་ད། ཤེལ་སྒོ་གྲུ་བཞི་དེ་ནང་སླེབས་ཚར་བའི་རྗེས་ལ་རོ། དཀོན་མཆོག་གསུམ། ད་ག་ལེ་གི་རེད། ཚང་མ་ད་བིའུ་ཆེད་དུ་རང་འགྲོ་ཆགས་ཀྱི་རེད་ད། གལ་སྲིད་ཁྱོད་རང་གི་འདི་མེད་ནས་རོ། དེ་མིན་འདི་ལ་ཁ་ཆེ། ཨ་ནི་ག་རེ་ཟ་བིའུ་མ་རག་ན་ཨ་ནི་ཁྱབ་བསྒྲགས་ག་འདྲ་བྱེད་ཀྱི་ར། བིའུ་ཡག་པོ་ཅིག་རག་གི་རེད་དྲན་ལེ་གོ་ར། ད་འདི་ནང་ལ་ཁྱབ་བསྒྲགས་བྱེད་ཀྱི་ཤུགས་ཆེ་སྡིངས་ཆ་པི་ལེཊ་ཕོམ་ཤུགས་ཆེ་ཅིག་ཡིན་པ་ཧ་གོ་ཙང་ལེ་གོ་ར། འོ་འདི་གི་ཨ་ནི་བསམ་བློ་བཏང་རོགས་བྱེད་ར། སྐད་ཆ་གང་བྱུང་མ་བྱུང་མ་བཤད་གོང་ར། འོ་འདི་ད་ལ་ཡུ་ཊུབ་ཁ་ལོར་ད་ཡུ་ཊུབ་ཅིག་ཁ་ཕྱེ་ཚར་བྱེད་ར། སྐད་ཆ་ག་རེ་བཤད་ན་བསམ་བློ་100་བཏང་ནས་བཤད་དགོས་ར་ད། ཨ་ནི་ངེད་ཀྱི་གཙང་མ་ལེགས་ཀྱི་འདུག་ཨ་ནི་ག་རེ་ཟ་ད་ལྟ་ཁྱོད་རང་ཚོ་མི་ཚང་མ་100་ཤག་ཟེར། སོ་སོ་ནང་མི་ག་ལ་མ་བྱུང་བར་དུ་ཡ་བུ་རེབ་ཡག་པོ་མ་རེད་ཟེར་ར། སོ་སོ་ནང་མི་ག་ལ་སླེབས་ཁ་ཤས་སོ་སོ་ནང་མི་ག་སླེབས་ར་ངས་སྐད་རྒྱག་ཡ་རེད་ར། དེའི་དུས་ཚོད་ཡག་པོ་རེད་ར། ཨ་ནི་ལོ་གཅིག་གཉིས་འགྲོ་དྲན་པ་བརྗེད་ར། ཨ་ནི་དྲན་པ་བརྗེད་ཀྱི་ཡོད་ས་ར། ཡ་དཀྲུག་ཤིང་སློང་མཁན་སུ་རེད་ན་ཅིག་སླེབས་ཀྱི་ཡོད་ན་ར། འོ་འདི་ཁུ་ཅིག་ཡ་སེམས་ན་བཞག་རོགས་བྱེད་ར། ངེད་ཀྱི་ནི་ཚང་མ་ལ་ངེད་ཀྱི་ཕན་པ་དང་ར། ལམ་ཁ་ཡག་དང་ར། ཚང་མ་ཝའི་རལ་འགྲོ་ན་འགྲིག་འདུག་ངེད་ཀྱི་ཡ་བུ་ངེད་ཀྱི་ད་སྐད་ཆ་དྲིས་ད་ད་ལྟ་ང་ཡུ་ཊུབ་པར་གསར་པ་ད་ལྟ་མང་པོ་ཡོད་རེད་ད། ང་ལ་ལམ་སྟོན་འདི་བྱེད་ག་སླེབས་མཁན་མང་པོ་ཡོད་རེད་ད། ད་ངས་ལབ་དགོས་ཡ་ད་མི་འདུག་ར། ཡིན་ནའི་ད་ལབ་ཡ་དེ་གལ་ཆེན་པོ་ཚོར་སོང་། མང་ཆེ་ད་འདི་མི་འདུག་དྲང་པོ་ཤོད་ར། དེ་ཅིག་སབ་སི་ཀ་རའི་བར་ཁྲི་གཅིག་ད་བོད་པ་སྤྱི་ཚོགས་ནང་ཁྲི་གཅིག་ལོངས་ཚར་ན་ར་ཚང་མ་སེ་ལེ་བྷི་རི་ཊི་བྱེད། ཨ་ནི་ཀམ་པི་ཊི་ཤན་གྱི་རྣམ་པ་འགྲོ་ལྟ་ག་བྱེད་རེད་ད། འདི་ལྟ་དགོས་ཡ་ཡོད་མ་རེད། ཀམ་པི་ཊི་ཤན་གྱི་རྣམ་པ་འགྲོ་ལྟ། ཨ་ནི་ཕྲག་དོག་ཟ། ཨ་ནི་མི་གཞན་པ་ལ་ངའི་སྐོར་ལ་སྡུག་ཅག་ལབ་ཡ་ལ་སོགས་པ་འདི་དངོས་གནས་ཁོ་རང་བྱབ་ཆུང་རེད་ར། ཡུ་ཊུབ་པར་སུ་འདྲ་ཅིག་ཡིན་ན་བྱབ་ཆུང་རེད། ད་འདི་སྤྱོད་པ་འདི་ངེད་ཀྱིས་འགྱུར་བ་བཏང་ཐུབ་མ་རེད་ར། སོ་སོ་ངས་ལབ་ཀྱི་འདུག་ཁོར་ཡུག་གིས་འགྱུར་བ་བཏང་མ་ཐུབ་ན་ང་ག་ཅིག་འགྱུར་བ་བཏང་ཐུབ་ར། འོ་འདི་ངས་ད་རེས་གསལ་པོ་ཞུ་འདོད་བྱུང་སོང་ར། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། སྔོན་མ་ག་ནས་སླེབས་སྟངས་ཅིག་ཡོད་ར། སླེབས་དུས་ཙམ་པ་ལ་ག་ཚོད་འདི་བྱེད་ཀྱི་ཡོད་ར། ཨ་ནི་ད་ད་ལྟ་ག་འདྲའི་ཆགས་ཡོད་ར། དེ་ཚང་མ། འོ་དཀོན་མཆོག་གསུམ། སྤྲང་པོ་ཕྱུག་པོ་ཆགས་ཀྱི་འགྲོ་མ་བྱེད། དཀོན་མཆོག་གསུམ། སུ་འདྲ་ཅིག་ཡིན་ན་ལ་ཡུ་ཊུབ་པར་ར་སུ་འདྲ་ཅིག་ཡིན་ན་ར། ཨ་ནི་དེ་ཞིག་ད་ལྟ་སླེབས་ཡོད་ཁྲེལ་ར། ཨ་ནི་ཡང་བོར་ཆེད་དུ་ང་འགྲོ་ཡོད་ན་སྔོན་མ་ནས་ད་ག་ར་ཡུ་ཊུབ་དེ་སབ་སི་ཀ་རའི་བར་ཡ་ག་རེ་སྐུ་ཅིག་མེད་དུས་ནས་ཡ་སབ་སི་ཀ་རའི་བར་ག་རེ་སྐུ་ཅིག་མེད་དུས་ནས་ངས་གནད་དོན་སྐོར་སྐད་ཆ་བཤད་མཁན་ཡོད། ཁྱོད་རང་ཚོ་དཔང་རྟགས་དངོས་གནས་ངས་དཔང་རྟགས་ཡ་བཞག་ར། ཁྱོད་རང་ཚོ་དཔང་རྟགས་དངོས་གནས་སྔོན་མ་ངེད་ཀྱི་གནད་དོན་ག་འདྲའི་སྒང་ལ་སྐད་ཆ་བཤད་ཤག་ར། ཁྱོད་རང་ཚོ་འདི་ཀོན་ཊོ་ཝར་སི་བོད་དོན་དང་ག་འདྲའི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་ན། ཀོན་ཊོ་ཝར་སི་བརྩི་གི་ཡོད་ན། ངེད་ཀྱི་དཔང་རྟགས་དང་ཆ་ཚང་བཞག་ར། ང་སབ་སི་ཀ་རའི་བར་500་ཡོད་དུས་ངེད་ཀྱི་སྐད་ཆ་འདི་འདྲ་བཤད་དགོས་རེད། སྔོན་མ་ཊིག་ཊོག་གི་བེན་བྱས་པའི་སྐབས་སུ་ཡ། ད་ང་ཧ་གོ་མཁན་འདི་ཚོ་ཧ་གོ་འདུག་ངས་གཉེན་ཚན་འདི་ཚོ་ཧ་གོ་ར། ཡིན་ནའི་མི་གཞན་པ་འདི་ཚོ་ཧ་གོ་མ་ར། ཨ་ནི་བུ་ཡ་རབས་ཞེ་པོ་ཅིག་འདི་འདྲ་རྩ་བ་ཉིད་ནས་མ་རེད། ད་ཀོན་ཊོ་ཝར་སི་ཆ་ལ་ཡ། ཨ་ནི་ཨེཌ་སེན་སི་ཨོན་བྱས་ན་གར་དུ་ཨ་ནི་ར། ཨ་ནི་ང་ལ་ཕན་ཐོགས་ར། འགྲོ་སོང་བཏང་ཡ་ད་ག་རེ་ནས་ཕན་ཐོགས་ན། ཁྱོད་རང་ཚོ་ག་རེ་དམིགས་ཚད་ཡ་དུ་ར། ཁྱོད་རང་ཚོ་བློ་ཁོག་ཡོད་ན་བཤད་ད་མ་རེད། བློ་ཁོག་ཡོད་ན་བཤད་ད་ར། ཨ་ནི་གལ་སྲིད་དྲང་པོ་ཡིན་ལབ་སོང་ཨ། ད་ལྟ་གནད་དོན་ཅིག་འགྲོ་བསྡད་རྒྱུ་ཅིག་ཡོད། ཚ་བོ་ཚ་བོ་དུ་འགྲོ་བསྡད་རྒྱུ་ཅིག་ཡོད། ད་ལྟ་ཌི་སི་ཤན་ཡོད། ངེད་ཀྱི་ལབ་ཡོད་རེད་དེ། གང་ནས་ག་རེ་བྱས་ན་ད་ཨེག་སེབ་བྱེད་ཀྱི་ཡིན་ལབ་ནས། སྔོན་མ་ང་སྐད་ཆ་ཏིས་ཅིག་གོ་ནོར་ཐེབས་ཤག་ལབ་འགྲོ། ཡིན་ན་ཡང་ང་ཡ་གཙང་མ་གཙང་རྐྱང་རེད་ལབ་ནས་ངས་རྩ་བ་ཉིད་ལབ་ཀྱི་མེད་ད། ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་100%་བདེན་པ་རེད་ལབ་ཀྱི་མེད་ད། འདི་དཀོན་མཆོག་གིས་གཟིགས་དུར། དཀོན་མཆོག་གིས་གཟིགས་དུར། ད་ག་ནང་བཞིན་གང་ནས་ཡ་བོད་གཞུང་ནས་དངོས་གནས་སྟངས་འཛིན་ཡག་པོ་བྱེད་ཀྱི་ཡིན་ཤག་ར་བ། ད་ང་ཚོ་གིས་ག་རེ་ཤུགས་བརྒྱབ་ཡོད་ལབ་ན། ཨེ་འདྲ་འདྲ་ཅིག་གནས་སྟངས་དེ་ཆགས་བསྡད་ཤག་ལབ་ནས་ཁྱོད་རང་ཚོ་ཡ་བྱེད་ལབ་ནས་ར། ཁ་ཡ་བྱེད་ལབ་ནས་བོད་གཞུང་ལ་ར། ཨ་ནི་བོད་གཞུང་གིས་ད་ཁ་ཡ་བྱེད་དུས་ད་འདི་སྐད་ཆ་དེ་ཁོ་རང་གི་ཝིན་ཝིན་རེད་ད། ད་རྗེས་སུ་ཕྱིས་སུ་ད་ག་བ་ཡིན་ནའི་ད་རྒས་གསོ་ཁང་ཙམ་མིན་པར་ར་སློབ་གྲྭ་ཕྱོགས། ཨ་ནི་ག་བ་ཡིན་སྤྱི་ཚོགས་ག་བ་ཡིན་ནའི་ད་ང་ཚོ་སྤྱི་པའི་གི་ད་ག་རེ་ཟ། སྤྱི་པའི་གི་ད་འགན་འཁྱེར་མཁན་ཡོད་ར། ཁོང་ཚོ་གིས་བསམ་བློ་ཡག་པོ་བཏང་བྱེད་ར། ནོར་འཁྲུལ་བྱེད་ཀྱི་མ་རེད་ལབ་འགྲོ། འོ་ད་ངས་གསལ་པོ་ཞུ་འདོད་བྱུང་སོང་ར། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ལན་རང་ཡིན་ར། དཀོན་མཆོག་གསུམ། ལན་འགྲོ་ད་མིང་འགྲོ་སྤེལ་བྱས་ན་ཆོ་མི་འདུག་ཨ། དཀོན་མཆོག་གསུམ། གལ་སྲིད་ང་ལ་ལབ་རྒྱུ་ཡོད་ན་ལན་ར། ངེད་ཀྱི་ལན་རྒྱག་ཡིན་ད། གལ་སྲིད་ང་ལ་ལབ་རྒྱུ་ཡོད་ན་ར། ཨ་ནི་དཀོན་མཆོག་གསུམ། ཏིས་ཅིག་རྒྱུ་དག་ཡོད་ཕྱིར་ལས་ར། བརྙན་ཐུང་ད་ག་ཙམ་བསམ་བློ་འཁོར་དེ་སེམས་པ་བཟང་པོ་བྱེད། བེད་སྤྱོད་ལོ།